ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་དམིགས་བསལ་དུ་དངོས་གནས་ཁོ་ར་ང་ཚོ་བོད་མི་ཚང་མའི་ཆེད་དུ་མི་འདོད། ཨོ་ད་གསར་འགྱུར་ཡག་པོ་ཞིག་རེད་དྲན་གྱི་འདུག་ག་ཅི་ལབ་ན། ད་ང་ཚོ་ཁ་སང་འདི་གནས་སྟངས་སྡུག་ཅག་ཅིག་ག་སླེབས་དུས་མི་འདོད། གནས་སྟངས་ཐབས་སྐྱོ་ཅིག་ག་ལ་མི་ཌི་ཡ་འདི་ཚོ་གིས་ད་ཁོང་བསྟན་འཛིན་རྒྱ་མཚོ་མཆོག་གི་སྐོར་ལ་འདྲ་མི་འདྲ་བྲིས་ནས། ཨ་ནི་ཁོང་གི་མིང་སྡུག་ཅག་བཟོ་ཡས་ཀྱི་ཐབས་ཤེས་བྱས་ཏེ། ཨ་ནི་ང་ཚོ་བོད་མི་ཚང་མ་ད་ག་ནང་བཞིན་ནང་པ་ཆོས་བྱེད་མཁན་ཆ་ཚང་འདུག་ཨ་ནི་ང་ཚོ་རུབ་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ཡར་ལངས་ནས། ཨ་ནི་འདི་གི་ཨ་གེན་སི་ལ་ང་ཚོ་སྐད་རྒྱབ། ཨ་ནི་སྐད་རྒྱབ་པ་འདི་ལ་ད་ང་ཚོ་གྲུབ་འབྲས་དང་མ་སོང་ན་དོན་རེད་དྲན་གྱི་འདུག་ར། ད་ཨེག་ཊར་འདི་ཚོ་སྔོན་ལ་ད་རྒྱ་གར་ནང་ལ་ད་ཨིན་ཕུ་ལུ་ཨེན་སར་ཡོད། འདི་ཚོ་གི་ད་སྡུག་ཅག་བྲིས་ནས་མི་འདུག་རྗེས་ལ་ཁོང་ཚོ་གི་འགྱོད་པ་སྐྱེས་ནས་ད་དགོངས་དག་ལབ་ཡ་རུ་ད་འདི་ཆགས་ཡོད་ར། ཨ་ནི་ད་ག་ནང་བཞིན་ད་ཁ་སང་ངེད་ཀྱི་གོ་ཡ་ལ་མི་འདུག་འདི་ག་རེ་ཟ། NDTV། ཨོ་མི་ཌི་ཡ་འདི་ཚོ་གི་དགོངས་དག་ལབ་ནས་འདི་ལབ་ཡོད་རེད་ལོས། ད་འདི་ཏན་ཏན་མེད་ར། ཡིན་པ་ཡིན་ད་འདི་ནས་ང་ག་རེ་ཧ་གོ་སོང་ལབ་ན། ད་ང་ཚོ་བོད་པའི་ནང་ལོགས་ལ་མི་འདུག་ད་ང་ཚོ་འདུག་ད་ཁ་བཏང་རེས་ད། ཨ་ནི་རྐང་པ་འཐེན་རེས་འདུག་མ་བརྩེ་བ་བྱས་ནས་གལ་སྲིད་རྡོག་རྩ་གཅིག་སྒྲིལ་བྱས་ནས་མི་འདུག་ཡར་ལངས་པ་རེད་བྱས་ན། ཨ་ནི་ང་ཚོ་སུ་གང་ཅིག་བཀག་ཐུབ་མི་འདུག་ལས་ཞོ། འོ་འདི་ད། ད་ལྟ་ཁོང་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཨེ་འདྲ་འགྲོ་གི་ཆགས་རེད་ད། ད་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ་ཡོད་དུས་ད་ང་ཚོ་ཚང་མ་བོད་པ་གི་ད་བོད་པ་གཅིག་པུ་མིན་པ་བྱས་ད་ནང་པ་སངས་རྒྱས་ཆོས་བྱེད་མཁན་ད་ཚང་མ་གི་ད་ཅི་ས་ཡོད་ན་མེད་ན་ཁོ་རང་རོ། ཨ་ནི། དེ་འདྲ་སོང་ཙང་ད་ང་ཚོ་ཚང་མ་མཉམ་རུབ་བྱས་ནས་ད་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་དུས་སུ་གང་ཅིག་བཀག་ཐུབ་མི་འདུག་ང་ཚོ་ལ་ཞེའུ་ཞུ་ད་ག་རེ་དགོས་ཀྱི་མེད་པ་རེད་བྱས་ནས། ད་རྡོག་རྩ་གཅིག་སྒྲིལ་དེ་གིས་ད་ཚང་མ་ལ་ད་གདོང་ལེན་བྱེད་ཐུབ་འདུག་འོ་འདི་ངས་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་མུ་མཐུད་ནས་ད་མུ་མཐུད་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་བོད་པའི་ནང་ཁ་ལོར་འདི་ནང་ལོགས་ལ་ད་ཁ་བཏང་རེས་རོ་ད་རྐང་པ་འཐེན་རེས་ད་ཆུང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 ་ལ་ཡོད་ར་ད། ཨ་ད་བཙོག་པ་དེ་མ་བཟོ་རོགས་བྱེད་ལབ་རོ། ད་འདི་སྤྱི་ཚོགས་ཚང་མ་ན་ཡོད་རེད་དེ་ཡིན་པ་ཡིན་ནའི་ད་བོད་པ་ནང་ད་བད་ཁོ་རྩ་བ་ཉིད་ནས་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ལབ། ད་ང་རང་འགྲོ་ཡིན་ནའི་ད་ཁ་བཏང་གི་ཡོད་ཀྱི་རེད་ཡ། མི་ལ་ཁ་བཏང་གི་ཡོད་ཀྱི་རེད། མི་ལ་ད་རྐང་པ་འཐེན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཀྱི་རེད། ད་ཡིན་པ་ཡིན་ན་ང་རང་གི་ངོས་ནས་ད་ཉུང་ཉུང་གང་ཉུང་ཉུང་བྱས་ད་བད་ཁོ་རྩ་མེད། འདི་གོམས་གཤིས་སྡུག་ཅག་འདི་རྩ་མེད་བཏང་གི་ཐབས་ཤེས་བྱེད་ཡོད་རོ། ཨ་ནི་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་ཨ་གེན་སི་ཏུ་འགྲོ་གི་རོ། བོད་པའི་ནང་ལོགས་ལ་ད་བོད་པའི་ནང་ལོགས་ལ་སྡུག་ཅག་བྱེད་མཁན་འགྲོ་ཡིན་ན་ཁོང་ཚོ་ལ་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་མི་འདོད། སྙིང་རྗེ་མོ་བྱས་ནས་ད་ཁ་ལོར་ད་ག་འདྲའི་གདོང་ལེན་བྱེད་དགོས་འདུག་མི་འདོད། ང་ཚོ་ད་ཡར་ད་འདི་མི་འདོད་ད་ལྟ་འགྲོ་གི་ཡོད། ད་ང་ཚོ་དཔེ་ཡག་པོ་བྱས་ཤིག་ད་ང་ཚོ་བོད་མི་ཚང་མ་མཉམ་རུབ་བྱས་ནས་ཚང་མ་ང་དཔེ་དགའ་སོང་ཡ། དངོས་གནས་ར་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ད་གྲུབ་འབྲས་དུ་མ་སོང་ན་དོན་དུ་ར་དངོས་གནས་ར་ཧ་ལམ་ཚང་མ་ཐོན་སོང་ད། གྲུབ་འབྲས་ཐོན་སོང་། ཨ་ནི་ད་འདི་དངོས་གནས་ར་ད་ལྟ་གཅིག་པུ་མིན་པ་བྱས། མུ་མཐུད་ནས་ཡ་མ་འོངས་པ་ལ་ཡ་ད་ག་རང་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ཕར་ཚུར་ཧ་ཧུ་འཆམ་པོ། ཨ་ནི་ཚང་མ་ལ་བརྩི་བཀུར། ད་བོད་པ་ནང་བཏོན་ཡོད་ན་མེད་ན་ཉི་མ་ཡ་རབས་སྤྱོད་བཟང་དེ་རོ། ཁོང་གིས་གསུང་གི་རོ། ཉི་མ་ཁོང་གི་བཀའ་ཆོས་ལ་འདི་གསུང་གི་རོ། འདི་ཁར་སང་ང་ཚོ་བོད་པ་ལ་ངོ་མ་ཡོད་ན་མེད་ན་ཅིག་ད་བཟང་སྤྱོད་དེ་རེད་ལབ་ནི་ཡ། ཁོང་གིས་འདི་གསུང་གི་རོ། དེ་ར་སོང་ཙང་ད་ང་ཚོ་བོད་མི་རྣམས་ལ་ད་ང་ཚོ་ལས་འགན་ཤུགས་ཆེན་པོ་ཞིག་ཡོད་དྲན་གྱི་འདུག་ལས་འགན་དེ་ག་རེ། བཟང་སྤྱོད་དེ་ནམ་ཡང་དྲན་པ་མ་བརྗེད་ལས་ཅོ། ཡ་རབས་བཟང་སྤྱོད་དེ། ཡ། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ད་ངེས་པར་དུ་རོ། རྡོག་རྩ་གཅིག་སྒྲིལ་བྱེད་ད་ཨ་ནི་མི་ཚང་མ་མཁྱེན་མཁན་རེད་དྲན་གྱི་འདུག་རོ། རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན། སུ་གང་ཅིག་གཏོར་ཐུབ་མ་རེད། ད་ང་ཚོ་བོད་མི་རིགས་དེ་གཏོར་ཐུབ་མ་རེད། བོད་མི་རིགས་ད་ལྟ་ང་ཚོ་ཤ་ཞེན་དང་ཚང་མ་བསྡད་འདུག་འོན་ཏེ་སུ་གང་ཅིག་གཏོར་ཐུབ་མ་རེད། ཨ་ནི། གལ་སྲིད་ཨ་ནི་རྡོག་རྩ་གཅིག་སྒྲིལ་མེད་པ་རེད་ཅེ་ན་ཡོང་མ་རེད། ད་ར་མ་ལུག་འགྲོ་ལྷ་འདི་གིར་ད། ཡ་མེད་མ་མེད་ཡ། ལུང་པ་མེད་རྒྱུ་ཨེ་འདྲ་ལྷག་རེད། འོན་ཏེ་ལ་ཡིན་པ། ཨ་ནི་མུ་མཐུད་ནས་ད་ད་ལྟ་འདི་ད་ལན་ཙམ་མིན་པ་བྱས་མ་འོངས་པ་ལ་ད་ང་ཚོ་ཁ་ལོར་ད་བོད་དོན་སྐོར་ལ་ད་ཚང་མ་གཅིག་པ་གཅིག་རྐྱང་ད་ག་རང་ཁ་ལོར་ད་ངར་གི་ལོག་རེད། སེམས་ཤུགས་ད་ག་རང་མི་འདུག་མུ་མཐུད་ནས་མི་ཚེ་གང་ཚང་མི་ཚེ་གང་ཚང་མི་རབས་གང་ཚང་ད་སོ་སོ་ཤི་ན་མི་འདུག་སྤུ་གུ་ལ་ཡ་ཀླད་པ་ནང་ད་ག་རང་ལུས་ཡོད་དེ། ད་འདི་ང་ཚོ་ལས་འགན་རེད་དྲན་གྱི་འདུག་ཡ་ཡ། ད་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། པར་ཊི་སི་པེ་ཊི་བྱས་པ་དེ་ལ། ད་ཐུགས་རྗེ་ཆེ་འགྲོ་ལབ་མ་རེད། ཚང་མ་ལས་འགན་རེད། ད་ང་ཚོ་བོད་མི་ཡིན་པའི་ཆ་ནས་མི་འདུག་ཚང་མའི་ལས་འགན་རེད། ཡང་ཡང་མཐའ་དོན་འདི་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ།